ཚང་མ་ལ་ཞོགས་པ་བདེ་ལེགས། ད་ནི་ཞོགས་ཀའི་ཆུ་ཚོད་4་དང་སྐར་མ་44་རེད་ཤག་ར། ནི་ཇ་བཟོས་དུ་ཡོད། ནི་ཇ་བཟོས་དུ་ཡོད། ཨ་ནི་ད་ལྟ་ཡོན་ཆབ་ཕུལ་ཚར་ཡིན་པ། ཡོན་ཆབ་ཕུལ་ཚར་ཡིན། ད་ད་ལྟ་ཇ་ཕུད་དེ་ཕུལ་ཡ་ཡིན་པ། ཇ་ཕུད་དེ་ཕུལ། ཨ་ནི་གྲ་སྒྲིག་བྱས། ཨ་ནི་ལས་ཀ་འགྲོ་ཡ་ཡིན། ཨ་ནི་ད་དེ་རིང་གཟའ་ལྷག་པ་ཕུར་བུ་ར། ཐར་སི་ཌེ། ཐར་སི་ཌེ་རེད། ཕྲུ་གུ་དེ་ཚོ་སློབ་གྲྭ་ཡོད་མ་རེད། དེ་རིང་སློབ་གྲྭ་ཡོད་མ་རེད། དེ་རིང་དང་སང་ཉིན་ཁ་སང་ང་ཚོ་ཇུ་ཝིཤ་གི་ཧོ་ལི་ཌེ་རེད་དོ། སློབ་གྲྭ་ཡོད་མ་རེད། སློབ་གྲྭ་མེད་ན་ཏོག་ཙམ་ཡག་ག་འདུག་སློབ་གྲྭ་མེད་ན་ཨ་ནི་ཁ་ལོ་རེད། དཔེ་དངངས་སྐྲག་མི་འདུག་གཞན་སློབ་གྲྭ་ཡོད་ན་ད། སློབ་གྲྭ་གི་ལན་ཆི་དེ་ཚོ་ཞོགས་ཀས་ཕར་སླེབས་ལན་ཆི་བརྩམས། དེ་ནས་བྷི་རེག་ཕ་སི་ཊི་དེ་ཚོ་གྲ་སྒྲིག་བཟོས་སྤྲད། མོ་ལ་གྲ་སྒྲིག་བྱེད། ཡང་ཆུང་ང་དེ་ལ་གྲ་སྒྲིག་བྱེད་འགྲོ་ར། བི་ཡ་ཆུ་ཚོད་8་དང་ཕྱེད་ཀ་ལ་ནང་ལ་ཐོན་ཐུབ་པ་བྱེད་དགོས་ར། སློབ་གྲྭ་ཡོད་མ་རེད། ཏོག་ཙམ་སྐྱིད་པ་ཟ་སོང་། སློབ་གྲྭ་མེད་ན་ཏོག་ཙམ་ལྷོད་ལྷོད་འདུག་དེ་རིང་ང་ཚོ་རོགས་པ་དེ་ཚོ་ཕྲུ་གུ་དེ་ཚོ་ཚང་མ་དེ་རིང་པི་ལེ་ཊི་བྱས། མོ་རང་གི་རོགས་པ་དེ་ཚོ། ཞོགས་ཀས་ང་ཚོ་ཆུ་ཚོད་10་པ་ལ་མོ་ཐོན་ཡ་ཡིན་པ། ལན་ཆི་དང་མོ་ལ་བྷི་རེག་ཕ་སི་ཊི་སྤྲད། གྲ་སྒྲིག་བྱེད། ལན་ཆི་པར་ཅམ་བྱས། ཨ་ནི་འགྲོ་ཡ་ཡིན། ཕྲུ་གུ་དེ་ཚོ་ཁྲིད་བཞིན། དེ་རིང་ང་བི་ཛི་ཆགས་ཀྱི་རེད། མོ་ཁྲིད་ནས་དེ་རིང་ཞོགས་ཀས་པི་ལེ་ཊི་བྱེད། དེ་ནས་ཆུ་ཚོད་12་ལ་ཁ་ལག་སྤྲད། ཁ་ལག་སྤྲད་ཚར་དང་ཡང་ང་ཚོ་ཤར་རྒྱག་པ་སློབ་གྲྭ་ལ་འགྲོ་དགོས། དེ་འདི་ཡོད་སློབ་གྲྭ། སློབ་གྲྭ་དེ་ཡོད་མ་རེད། འདི་རེད། ཁོང་ཚོ་གི་ཇུ་ཝིཤ་གི་ཧོ་ལི་ཌེ་རེད་བ། ཁོང་ཚོ་འདི་ཁོང་ཚོ་གི་ཅར་ཆི་འདྲ་བོ་ཞིག་འདུག་སི་ནི་ག་འོ་འདི་ལ་ཕྲུ་གུ་དེ་ཚོ་ཁྲིད་འགྲོ། ངའི་ཨ་མ་དེ་དེ་རིང་འགྲོ་ཡ་རེད། ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་དང་པོ་བར་དུ་ཨ་མ་ཕ་མའི་དགོན་པ་ལ་འགྲོ་ཡིན་ལབ་སོང་། ང་ཚོ་ཆུ་ཚོད་2་པ་ལ་འགྲོ་རེད། ཕྲུ་གུ་ཁྲིད་ནས་ཆུ་ཚོད་2་པ་ལ་འགྲོ། ཆུ་ཚོད་2་པ་ནས་ཆུ་ཚོད་སྐར་མ་40་45་འདྲ་བོ་སི་ནི་ག་ལ་འགྲོ་ར། ཁོང་ཚོ་གིས་ད་དགོན་པ་འདྲ་བོ་ལ། ང་ཚོ་འདྲ་བོ་ཡིན་ན་དགོན་པ་ལ་འགྲོ་གི་ཡོད་པ་ནང་བཞིན། ཨ་ནི་དེ་ནས་དགོན་པ་ནས་འགྲོ་ཚར་ནས་མར་སླེབས་ར། ཚར་ནས་མར་སླེབས་ཡང་མོ་གི་སོ་ཀར་ཀི་ལ་སི་ཡོད་ར། ཆུ་ཚོད་4་དང་སྐར་མ་10་ལ། ད་དེ་རིང་འདི་ཞོགས་ཀས་ཆུ་ཚོད་7་ནས་ན་མིན་ན་ཉི་མ་ཉིན་གང་དོན་གཅིག་རེད་ཤག་ནང་འགྲོ་ཡ་རག་མ་རེད་ཤག་ད་དེ་ག་ལ་ང་མོ་ཟ་ཡ་བཏུང་ཡ་འདི་ཚོ་ཕར་འཁྱེར་ནས་འགྲོ་བར། ཁོ་ག་ཅིག་ཆུང་བ་དེ་ཁྲིད་དགོས་ར། ཆུང་བ་དེ་ག་ཅིག་འོ་མ་དང་དུག་ལོག་བརྗེ་པོ་རྒྱག་དང་ཚོ་ཕར་འཁྱེར་ནས་འགྲོ་བར། དཀའ་ལས་དོ། ཨ་ཡོ་ཡ་ད། ཨ་ར་རུ་ཧ་ད་དེ་རིང་ང་བི་ཛི་ཆགས་རེད། དེ་རིང་ནས་ང་ཞོགས་ཀས་ཆུ་ཚོད་10་པ་ནས་མར་ཐོན་ན་ད་དོན་གཅིག་རེད། 12་བར་དུ་མར་ཕྱི་ལོགས་ལྷག་གི་ར། ཁ་ལག་སྤྲད། དེ་ནས་ཕར་འགྲོ་དགོས་ཡ། དེ་ནས་ཕར་འགྲོ། དེ་ནས་ཚར་ནས་ཡར་འགྲོ། ཡར་འགྲོ་ནས་མར་སླེབས་པར་བྱེད་དགོས་ཁོ་ན་རེད། དེ་ནས་ང་ཚོ་སྦྱིན་བདག་ནང་ལ་ཁོང་ཚོ་སྤུན་ཀྱག་དེ་ཚོ་ཁ་ལག་ཟ་ག་སྤུན་ཀྱག་དེ་ཚོ་དང་རོགས་པ་དེ་ཚོ་ཁ་ལག་ཟ་ག་སླེབས་ཡོད་ལབ་སོང་། མོ་ཁ་ལག་ཟ་ག་སྐད་བཏང་འདུག་ང་དེ་བྱེད་འདོད་ཡོད་མ་རེད། ཁོ་མོ་རང་བྱེད་ཀྱི་རེད། ཨ་ནི། སང་ཉིན་ཕ་རའི་ཌེ་ལ་ཡང་མོ་གི་རོགས་པ་དེ་ཚོ། སང་ཉིན་དེ་མོ་རང་ནང་ཁ་རོ་སོན་བསྡད་ཡོད་ཀྱི་རེད། ང་ཞོགས་ཀས་ཕྲུ་གུ་དེ་ཚོ་ཁྲིད་ནས་མིའུ་ཛིག་ཀི་ལ་སི། ཧོབ་ལོང་ཨེན་ཌྲུ་ག་ཅིག་མིའུ་ཛིག་ཀི་ལ་སི་འགྲོ་ཡིན་པ། གཟའ་པ་སངས་ར། གཉིས་ཀ་ཁྲིད་འགྲོ་ཡིན། ཨ་ནི་ཁ་ལག་དེ་ཚོ་ཕྱི་ལོགས་སྤྲད། ཨ་ནི་ཚུར་སླེབས། ཨ་ནི་ནེབ། ཉིན་གང་གཉིད། ཉིན་གང་གཉིད་ཁུག་ར། ཨ་ནི་ཇ་དེ་བླུགས་པ། ཇ་ཕུད་ཕུལ་ཡོད་པ། ཇ་ཕུད་བྱས། བློ་བཟང་ལས་ཀ་ལས་ཇ་ཁྱེར། བྱས་ང་རང་ཇ། ང་རང་ང་ཅི་ཇ་བྱས། འཐུང་འགྲོ། དཀའ་ལས་དཀའ་ལས། ཞོགས་ཀས་ལངས་ཡ་དེ་ཡོད་ཉོ་མི་འདུག་ང་ཚོ། འདི་ངའི་ཇ་རེད། འདི་དེ་ཤ་འདི་ཇ་ཕུད་ཕུལ། ཇ་ཕུད་ཕུལ་ཤི་ག་རེ་ག་ཇ་ཕུད་ཇ། གསེར་སྐྱེམས་གསེར་སྐྱེམས་བཏང་ཚར་ཡིན་པ། གསེར་སྐྱེམས་བཏང་ཚར་ཡིན་དེ། ཡོན་ཆབ་ཕུལ། མཆོད་མེ་སྤར། ཚང་མ་བྱས་ཚར་ཡིན། ཕར་བྱས་མ་ཐག་གདོང་པ་བྱས་ན་ཚ་དྲགས་བསྡད་རོགས། བྱེད། བྱ་བའི་ཕུལ་ཡིན་པ་གསེར་སྐྱེམས་བཏང་ཚར་ཡིན། ཨ་ནི་མཆོད་མེ་སྤར་ཚར་ཡིན་པ། ཨ་ནི་ངས་ག་རེ་བྱེད་ཀྱི་ལབ་ན། འདི་དེ་འདྲ་ཅིག་བཞག་འོ་འདི་ཚང་མ་དེ་དཔེ་ལྟ་ལེར་ད། འདི་འདྲ་བྱེད་ར། འདི་རེད་ད་དེ་ཡིན་ད། བདུད་རྩི་ཆེ་བ་བདུད་རྩི། བདུད་རྩི་བདུད་རྩི། སློབ་གྲྭ་སློབ་གྲྭ་ཡོད་ན་ང་སྤུ་གུ་གཅིག་མ་དེ་ཡོད་མ་ར་ཁ་ཚ་མོ། ཞོགས་ཀས་ནས་འགྲོ་གི་ར་ཆུ་ཚོད་9་པ་ནས་2་པ་བར་དུ་མོ་ཡོད་མ་ར། ང་ཆུང་ཆུང་དེ་གཅིག་པོ་ར་ཏིས་ལས་ལྷག་ད། སློབ་གྲྭ་མེད་ན་གཉིས་ཀ་ཡོད་ར། སློབ་གྲྭ་ནི་ཧེ་ཏོ་དོ་དོ་ཇ་ན་པར་ཏ་ཧེ། སློབ་གྲྭ་ནི་ཧེ་ཏོ་ཌ་བལ་ཀམ་ཧོ་ཏ་ཧེ། ད་ང་རང་ག་ཅི་དེ་ཤེས། དེ་ང་རང་ང་ཅི་ཆ་དེ་ཤ། འོ་འདྲ་བ་རེད། ད་ང་ད་ལྟ་ཡོན་ཆབ་ཕུལ་ཚར་ཇ་བཟོས་ཚར་སོང་། ཨ་ནི་ཇ་དང་ཚ་བོ་དུ་གྲ་སྒྲིག་བྱས་དུག་ལོག་གྱོན། Okay, stay tuned. ད་ཇ་སི་ན་སླེབས་སོང་། ད་ལྟ་བྷས་དེ་མར་བབས་ཡིན། ཇེག་སན་ཧའིཊ། ཊེན་ལ་འགྲོ་དུས་སབ་ཝེ་ལ་འགྲོ་དུས་ང་ན་F་ཐོག་ཤོག་F10, F10 དེ་མིན་ང་ཚོ་མི་ང་ཚོ་དེ། Train is gone, train is gone. ཊེན་མི་ཤེས། ཊེན་ཅིག་འགྲོ་སོང་། སབ་ཝེ་མེད་སོང་། ཊེན་ཅིག་འགྲོ་སོང་། ག་འགྲོ་ནི་མ་ཤེས། དེ་དེ་ཨ་ཊེན་རེད་ཤག་ཨ་ཊེན། E་འགྲོ་ཡིན་ཟེར། F་འགྲོ་མི་འདུག་དེ་ཀུ་དེ། ཕྱི་ལོགས་ལ་ནི་ཡོད་གྲང་མོ་རེད་ར། ཕྱི་ནང་ལོགས་ལ་ཡོད་ཚ་བོ་རེད། ང་ཚོ་དེ་F10་ར། དེ་ཚང་མ་དེ་E10། མི་གོ་མི་མང་པོ། Hey, New York. Manhattan, I'm 16 years old and called Manhattan. I'm teaming up with the MTA to spread awareness about the dangers of subway surfing. The consequences are serious and could be fatal. Don't lose your life. Ride inside, stay alive. དེ་ཡང་གཞན་སྟོན་གོ། ལས་ཀ་སླེབས་དང་། ལས་ཀ་སླེབས་ཚར་ཡིན། སབ་ཝེ་ནས་མར་ཐོན་ཚར་ཡིན། ད་ར་བི་ཌིའོ་བཟོ་དགོས་བསམ་སོང་ར་ཡ། ཡང་དེ་ཚོང་ཁང་ཞིག་འདུག་དེ་ལས་ཀ་བྱེད་མཁན་སྐྱེ་དམན་ཅིག་ཡོད་རེད། ཡང་མོ་ང་གཉིས་ཐུག་སོང་། ཡང་སྐད་ཆ་བཤད་ཀྱི་བཤད་ཀྱི་སླེབས་པ། ད་ད་ལྟ་སི་ཊར་བག་སི་འགྲམ་དེ་སླེབས་སོང་། གནམ་གཤིས་པུ་ར་ནག་ཁུང་རེད་མཐོང་སོང་། གནམ་གཤིས་པུ་ར་ནག་ཁུང་ནག་རྐྱང་རེད་ཤག་སི་ཊར་བག་སི་དེ་ད། ཁོ་འགྲོ་ཡ་རེད་བསམ་སོང་། འགྲོ་ཡ་མ་རེད། སི་ཊར་བག་སི་དེ་དུ་སི་ཊར་བག་སི་འགྲོ་མེད། ང་བཊ་ལར་འགྲོ་ཡིན་པ། ངའི་རོགས་པ་ཕ་ཡོད་ར། ད་གནམ་གཤིས་ཚང་མ་ནག་ཁུང་རེད་ཤག་མཐོང་སོང་། ད་ད་ད། ཚང་མ་ནག་ཁུང་། སི་ཊར་བག་སི་དེ་དུ། མེན་ཧ་ཊན་བྷི་རིཇ། གནམ་གཤིས་ནག་ཁུང་རེད་ཤག་གནམ་གཤིས་ཨིས་པུ་ར་ནག་ཁུང་། ཨ་ནི་ད་དེ་རེད་རོ་ཤག་ད་དགུན་ཁ་འོ་ཅི་ང་དགུན་ཁ་ལངས་ཏེ་ཅི་གང་མེད་ང་། ཝིན་ཊར་ད་ཧེ་ཊི་ཡིན་པ། གཅིག་ད་གྲང་མོ། གཉིས་པ་དེ་ཉི་མ་ཐུང་ཐུང་། ཨ་ནི་ཞོགས་ཀས་སྔ་པོ་སྔ་པོ་འགྲོ་དགོས་ར། གྲང་མོ། Oh my God, shit. ད་དེ་ག་ད་དུང་གངས་བརྒྱབ་ན་ད་མྱངས་ས། ཐོ་ཆུ་ད་བི་ཌིའོ་ནང་ལ་ཏེས་ཁ་དཀར་པོ་མཐོང་གི་འདུག་ཡིན་ནའི་ཕྱི་ལོགས་པུ་ར་ནག་ཁུང་རེད་ཤག་ནམ་ལངས་མེད་མཁན་འགྲོ་ཤག་ དེ་འདྲའི་སྐོར་དུ་ཆུ་ཊི་ནས་ད། ཆུ་ཊི་ནས་ད་ནང་ལ་བསྡད་བསྡད་བཞག་རམ་སྦྱིན་ས་ནང་ལ་འཛུལ་ཕྱིན་ཚ་སུ་བས། ཨ་རི་ཚ་སུ་བས་འཛུལ་མི་འདུག་འགྲོ་ཡ་ཤག་ཚ་སུ་བས་འཛུལ་མི་འདུག་བཱས་དེ་ཡོད་ཤུགས་ཆེན་པོ་ལས་སོ་ནང་ནང་ཁོ་ར་ཆེ་སོང་། ད་དེ་རིང་ཐར་སི་ཌེ་བྱས། ད་ཐར་སི་ཌེ་དེ་རིང་ང་བི་ཟི་ཆགས་རེད་ཡ་ཡ་བི་ཟི། ཐར་སི་ཌེ་མེ་མེ་བི་ཟི་ཧོ་ཏ་ཧེ། ད་གིན་ཞོགས་ཀས་ལབ་རྒྱུ་ནང་བཞིན་རེད། ཕྲུ་གུ་ཚོ་ཁྲིད་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་མང་པོ་བྱེད་འོང་ད་རེད་ད། ད་རེད་ད་དཔེ། དེ་རིང་ཞོགས་ཀས་དེ་མ་ཐོན་ནས་བྱས་ནས་དོན་གཅིག་ཡིན་ས་ཡོད་ཕལ་ཆེར་ད། ཟ་ཡ་བཏུང་ཡ་ཚང་མ་བན་དུ་བ་སི་བྱས་ནས་འགྲོ་ན་མ་གཏོགས། ཧན་འདྲ་རོ་ཞིག་རེད་ཤག་ད་ངའི་རོགས་པ་དེ་ཕ་གི་བསྡད་བཞག་ཟེར། གྲོགས་པོ་འདི་ལྟ་ལྟོ་མི་འདུག་ར། དེ་ཞོགས་ཀས་ང་ག་དུས་ནས་ཞོགས་ཀས་རྟག་པར་ཇ་ནང་ལ་རྩམ་པ་བླུགས་ནས་ཟ་གི་ཡོད། ཇ་ནང་ལ་རྩམ་པ་བླུགས་ནས་ཟ་གི་ཡོད། ཨ་ནི་Time Out Empire Store ཕ་གི་འདུག་དེ་ན་ཟ་ཁང་དང་དུག་ལོག་བཙོང་ཡས་དང་ཚང་མ་ཡོད་ད་དཔེ་མང་པོ་རེད། ད་དེ་ལ་ཇ་ཅིག་གཏོང་དེ་རེད་ཟེར། དེ་ཡིན་པ། ཕ་ཟེར་བ་ཟེར། ང་སྔོན་མ་དང་པོ་དང་པོ་ཡུ་ཊུབ་དང་པོ་བི་ཌི་ཡོ་བཟོས་དུས་ཙམ་པ་ལ་བི་ཌི་ཡོ་འདི་རྒྱ་དེ་ལ་འཚེར་གི་འདུག་ཡ་མི་དེ་ལ། དེང་སང་ད་ཡ་མེད་ཡིན་པ། आजकल तो मैं ऐसे करके जाता है ལབ་ཞོར་ཙམ་པ་ཞིག་ད་དེ་ཧ་གོ་གི་འདུག་ང་དང་པོ་དང་པོ་བི་ཌི་ཡོ་བཟོས་དུས་ཙམ་པ་ལ་ཧ་གོ་གི་མི་འདུག་ཡ། ཨེ་འདྲ་བྱས་ནས་ཨེ་འདྲ་བྱས་ནས་རྒྱ་བློ་བཟང་ང་བཀའ་ཆོས་ཨེ་བཏང་གི་རེད། ད་བི་ཌི་ཡོ་ག་ཅི་ལ་སྣ་ཁུང་དང་ཁ་དང་པོ་ར་རྒྱ་ཞིག་ལ་ཟེར། དེ་བཞིན་ད་ང་བི་ཌི་ཡོ་ཚང་མ་ཨེ་འདྲ་བྱེད་ཀྱི་རོ་ཡ། ང་ལམ་སང་དྲན་གྱི་འདུག་ཕ་བྱེད་ཀྱི་ཡོད་ལག་པ། ཨེ་འདྲ་ཟེར། ཨ་ནི་ཨེ་འདྲ་རེད། Brooklyn Bridge ཐོག་ཡོད་འདུག་དེ་ཟ་ཁང་དེ་Brooklyn Bridge གི་བ་དེ་ར་ཡོད་རེད། ད་ག་དེ་ཏེས་སྐྱེ་བ་དང་པོ། ཨ་ཡོ་ཡོ། ད་འདི་ང་ཚོ་ག་ཅེ་ད་ལྟ་ཇ་འཐུང་ས་དེ། ཇ་འཐུང་ས་དེ་ཀོ་ཕི་ཤོབ་དེ་ཕ་གི་དེར་དེ། མ་ལེར་དོ། ཨ་ནི་འདི་ཕ་གི་དེ་ལ་Brooklyn Bridge དོ། Brooklyn Bridge དེ་བིལ་ཌིང་དཔེ་ཡག་པོ། དེ་ཚང་མ་ཕ་ནི་ནས་བྱས་ན་ཚང་མ་དོ་ཨ་ཕེ་Time Out། ཆུ་ཚོད་ཧ་གོ་ཡོད་ཀྱི་རེད། ཇ་འཐུང་ས་ཕ་གི་དེ་རེད་བ་ལུར། ད་ག་དེ་ལ་ཁ་ཆེན་དེ་ཡིན་ལ་ན་ཏེས་ཅིག་དེ་ལ་དེ་སྐད་ཆ་ཏེས་ཅིག་བཤད། ཨ་ནི་བི་ཌི་ཡོ་མཚམས་བཞག་ཡིན། ད་དེ་རིང་ག་ཅིག་ངས་ད་ག་ཐར་སི་ཌེ་ག་ཅིག་ཨབ་ཌེ་ཊི་འདྲ་བོ་ཅིག་བྱས་ཡིན་པ། ཞོགས་ཀས་ཡར་ལངས་ནས་བྱས་ནས་ཨ་ནི་ས་བེ་ལི་ཡོད་དང་ཨ་ནི་ལས་ཀ་བྱེད་ས་ལ་སླེབས་ཞིག་ཡོད། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལ་Happy Thursday། ཚང་མ་ལོ་ལ་ཉི་མ་སྤྲོ་ཡོད་རེ་བ་ཡོད། ཨ་ནི་ངའི་བི་ཌི་ཡོ་ལ་ཁ་ས་སབ་སི་ཀ་རའི་བར་ཡོད་མང་པོ་ཕར་བཞག་ཐུགས་རྗེ་ཆེ། སྙིང་ཐག་པ་ནས་རྟག་པ་ནང་བཞིན་རེད། ད་ལ་ལ་ད་ལ་བཞིན་པ་ཡིན། ཐུགས་རྗེ་ཆེ་ནང་ལ་ཡིན་ར། ཨ་ནི་ལྟད་མོ་བའི་བི་ཌི་ཡོ་བཟོ་ཡོད་ཚོ་ཚང་མ་དཔེ་ཡག་པོ་ལྟ་ཤག་ར། 1000་ལྷག་ཙམ་ལྟ་ཤག 800 500 600 700 ཙམ་ལྟ་ཤག་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་དུང་ཡིན་ན་བི་ཡ་ཡ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཡིན་ར། ཨ་ནི་ང་རང་ཡིན་ན་བི་དུས་ཚོད་ག་དུས་རག་ན་བི་ཌི་ཡོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ད་ལས་ཀ་འགའ་ཞིག་ད་རྟག་པར་སླེབས་ཡོད། ངས་བི་ཌི་ཡོ་སྔོན་མ་ངས་བཟོས་ཡིན་བསམ། ད་ཡུན་རིང་པོ་བཟོས་མ་ར། ཨ་ནི་ངས་བསམ་དེ་རིང་ཅིག་བཟོས་བཞག་འོ་བསམ་སང་ཁྱུ་ཙི་ཞིག་ཞུ་ཡ་ལངས་རྒྱུ་དང་ཚང་མ་ར། ཨ་ནི་འོ་འདྲ་བོ་ཞིག་རེད། ད་ལས་ཀ་ལས་ཚར་ཡིན། ཨ་ནི་ད་ཕའི་རོགས་པ་མཉམ་དུ་ལ་འགྲོ་ཞེ་ན་ཡང་བི་ཌི་ཡོ་བཟོ་ཡ་རག་གི་མ་རེད། ཨ་ནི་ད་འོ་འདི་རེད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་have a nice day ལ། ཨ་ནི་ཐུགས་རྗེ་ཆེ་གནང་།